བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་པ་སངས་ཡིན། ད་དེ་ནས་ད་དེ་རིང་ངའི་བརྙན་ཐུང་དེའི་ནང་དུ་དེ་ནས་ང་རང་ཚོའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ། སྐུ་འདྲ་ལ་སོགས་པ་དང་དེ་ནས་མཆོད་རྟེན་དེ་ཚོ་ལ་དེ་ནས་མཆོད་པ་ཕུལ་བ་དང་སྦྱིན་པ་བཏང་བ། དེ་ལ་དེ་ནས་བསོད་ནམས་འབྱུང་གི་རེད་འབྱུང་གི་མ་རེད་ཟེར་བ་དེའི་སྐོར་ལ་དེ་ནས་བཤད་འདོད་བྱུང་། ད་འདི་ང་རང་ཚོ་ད་ནམ་རྒྱུན་མི་མང་པོ་ཞིག་ལ་དོགས་པ་འདི་སྐྱེ་གི་ཡོད་རེད། དྲི་བ་འདི་ཤར་གྱི་ཡོད་རེད་རེད་བ། ད་ག་རེ་རེད་ཟེར་ན་ད་དཔེར་ན་ཞུས་པ་ཡིན་ན། དཔེར་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཞིག་ཡོད་པ་ཡིན་ན་ད་འདི་ལ་ང་རང་ཚོས་ཀུ་ཤུའི་ཤིང་ཏོག་རེད་བ། ཨེ་པལ། ཀུ་ཤུའི་ཤིང་ཏོག་ཞིག་ཕུལ་བའམ་སྦྱིན་པ་བཏང་བ་ཡིན་ན། ད་སྤྱིར་བཏང་ཀུ་ཤུ་དེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་གིས་མཆོད་ཀྱི་མ་རེད་བ། མ་རེད། ལེན་གྱི་ཡང་མ་རེད་བ། དེ་ག་ཞུ་བསྡད་ཀྱི་རེད་བ། ད་ག་རེ་ཟེར་ན་སྐུ་འདྲ་ཟེར་བ་དེ་ས་དང་རྡོ་ལ་སོགས་པ་ལས་གྲུབ་པ་ཞིག་ཆགས་ཀྱི་ཡོད་རེད་བ། ད་འོ་ན་དེ་འདྲའི་གི་སྟོན་པའི་སྐུ་འདྲ་ལ་ཕར་སྦྱིན་པ་བཏང་ཡོང་དུས་སྟོན་པའི་སྐུ་འདྲ་དེ་གིས་ཚུར་ལེན་གྱི་ཡོད་མ་རེད་ལ། དེ་ནས་མཆོད་ཀྱི་ཡོད་མ་རེད་བ། བེད་སྤྱོད་བཏང་གི་ཡོད་མ་རེད་བ། འོ་ན་ད་དེ་ལ་བརྟེན་ནས་དེ་ནས་དེ་འདྲ་ཡིན་ན། ཨ་ནི་དེ་འདྲས་ཀྱི་སྦྱིན་པ་བཏང་བ་དེ་གིས་ཨ་ནི་བསོད་ནམས་རྦད་དེ་དེ་ནི་མ་བྱུང་བ་རེད་པས་ཟེར་བ། ཟེར་ན། ད་འདི་ལ་ང་རང་ཚོས་ངེས་པར་དུ་ཤེས་དགོས་པ་དེ་ག་རེ་འདུག་ཟེར་ན། སྦྱིན་པ་བཏང་བའི་བསོད་ནམས་བྱུང་བ་དེ་ལ་གཉིས་ཡོད་པ་དེ་ང་ཚོས་ཤེས་དགོས་ཀྱི་འདུག་རེད་བ། གཅིག་ག་རེ་རེད་ཟེར་ན། ཡོངས་སུ་ལོངས་སྤྱོད་པའི་རྒྱུ་ལས་བྱུང་བའི་བསོད་ནམས། གཉིས་པ་དེ་བཏང་བའི་རྒྱུ་ལས་བྱུང་བའི་བསོད་ནམས། གཉིས་ཡོད་པ་རེད། ད་དང་པོ་དེ་ག་རེ། ཡོངས་སུ་ལོངས་སྤྱོད་པའི་རྒྱུ་ལས་བྱུང་བའི་བསོད་ནམས་ཟེར་དུས། ཕར་ཕྱོགས་གང་ཟག་འམ་ད་སྐུ་འདྲའམ་མཆོད་རྟེན་ག་རེ་ཡིན་ན་ཡང་། ད་གང་ལྟར་ཕར་ལ་སྦྱིན་པ་བཏང་བ་ནང་བཞིན་ཕར་ཕྱོགས་ཀྱིས་ལོངས་སྤྱོད་པ། བེད་སྤྱོད་བཏང་བ། མཆོད་པ། ཟ་བ། འོ་དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་བསོད་ནམས་བྱུང་བ་གཅིག་རེད་བ། གཅིག་དེ། ཕར་སྦྱིན་པ་བཏང་ཡོང་དུས་ཕར་ཕྱོགས་ཀྱིས་དེ་ནི་ལེན་པ་དང་དེ་ནི་མཆོད་པ་དང་ལོངས་སྤྱོད་པ་དེ་འདྲས་གང་ཡང་མེད་པ་ཡིན་ན་ཡང་ཕར་སྦྱིན་པ་བཏང་ཙམ་གྱིས་དེ་ནི་བསོད་ནམས་བསགས་པ་རེད་བ། བསོད་ནམས་བྱུང་བ། འོ་དེ་ལ་བཏང་བའི་རྒྱུ་ལས་བྱུང་བའི་བསོད་ནམས་ཟེར་ན་ད་དེ་འདྲས་ཀྱི་སྦྱིན་པ་བཏང་ནས་བསོད་ནམས་བྱུང་བ་དེ་ལ་གཉིས་ཡོད་པ་རེད། ད་མདོར་ན། ད་མདོར་ན། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ལ་ཨ་ནི་ང་རང་ཚོས་ད་ཀུ་ཤུ་ལྟ་བུ་ཞིག་ཡིན་ན་ཡང་ཕར་ག་རེ་ཡིན་ན་ཡང་སྦྱིན་པ་བཏང་ཡོང་དུས། སྟོན་པའི་སྐུ་འདྲ་དེ་གིས་དེ་ནི་ཡོངས་སུ་ལོངས་སྤྱོད་པའི་རྒྱུ་ལས་བྱུང་བའི་ཨ་ནི་བསོད་ནམས་དེ་ཡོད་མ་རེད། རེད་བ། ཡིན་ན་ཡང་། བཏང་བའི་རྒྱུ་ལས་བྱུང་བའི་བསོད་ནམས་དེ་ཏན་ཏན་ཡོད་རེད། རེད་བ། ད་དེ་ཡང་ད་དཔེར་ན། ད་ད་ལྟ་སྦྱིན་པ་བཏང་ས་ཡི་ཡུལ་དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་དེ་ནི་དངོས་སུ་ཞལ་བཞུགས་ཡོད་མ་རེད་བ། ཡིན་ན་ཡང་དད་པས་ཀུན་ནས་བསླངས་ནས་རེད་བ། དད་པས་ཀུན་ནས་བསླངས་བྱས་དེ་ནི་ཁོང་གིས་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ལ་ང་ཚོས་སྦྱིན་པ་བཏང་བ་ཡིན་ན་བསོད་ནམས་བྱུང་བ་དེ་ཐེ་ཚོམ་མེད་པ་རེད། རེད་བ། ད་དེ་ཡང་དཔེར་ན་ཞུ་བ་ཡིན་ན། དཔེར་ན་མི་གཞན་དག་ཅིག་ལ་ཕ་རོལ་པོ་ལ་དེ་ནི་ང་རང་ཚོས་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ། ཨོ་དེ་ལ་བརྟེན་ནས་ཨ་ནི་ཕར་དངོས་སུ་ཕན་ཐོགས་ཡ་ཅིག་གང་ཡང་ཡོད་མ་རེད་བ། མ་རེད། ད་ངས་ཕར་མི་ནད་པ་ཅིག་ཐུག་ན་ད་ངས་ཀྱི་ཨོ་ཨ་ཁ་ད་ཁོ་སྡུག་བསྔལ་དང་བྲལ་ལ་ཟེར་ནས་ཟེར་བ་ཙམ་གྱིས་དེ་འདྲས་ཀྱི་ད་བྱམས་སྙིང་རྗེ་སྒོམ་པ་ཙམ་གྱིས་ཁོ་སྡུག་བསྔལ་དང་བྲལ་ཨ་ནི་བྲལ་འགྲོ་ཡ་དང་དེ་འདྲས་ཅིག་ཁག་པོ་རེད་བ། ཕར་དངོས་སུ་ཕན་ཐོགས་ཀྱི་མི་འདུག་ཡིན་ན་ཡང་དེ་ལ་དེ་འདྲས་ཀྱི་ཨ་ནི་བྱམས་པ་དང་སྙིང་རྗེ་གོམས་པ་ལ་བརྟེན་ནས་བསོད་ནམས་འབྱུང་གི་རེད་ཟེར་བ་རེད་བ། འོ་དེ་ནང་བཞིན་རེད། དེ་ལྟར་ཡིན་པ་ཡང་དེ་ནས་འཕགས་པ་ཐོགས་མེད་ཀྱི་གཅུང་པོ་ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་དེ་ནས་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཆོས་མངོན་པའི་མཛོད་ནང་དུ། མཆོད་རྟེན་ལ་བཏང་རྒྱུས་བྱུང་བའི། བསོད་ནམས་ལེན་མེད་བྱམས་སོགས་བཞིན། གསལ་པོ་འདུག་མཆོད་རྟེན་ལ་སྦྱིན་པ་བཏང་བ་ཡིན་ན། བཏང་བའི་རྒྱུ་ལས་བྱུང་བའི་བསོད་ནམས་ཡོད་རེད། རེད་བ། ད་དེ་འདྲས་ཀྱི་བསོད་ནམས་དེ་ཕར་གང་ཟག་གིས་ལེན་པ་དང་། དེ་ནས་མཆོད་པ་དང་དེ་འདྲས་གང་མེད་པ་ཡིན་ན་ཡང་བཏང་བའི་རྒྱུ་ལས་བྱུང་བའི་བསོད་ནམས་འབྱུང་གི་རེད། དཔེར་ན་ག་རེ་ཟེར་ན། བྱམས་པ་དང་དེ་ནས་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ནང་བཞིན་རེད། མཆོད་རྟེན་ལ་བཏང་རྒྱུས་བྱུང་བའི། བསོད་ནམས་ལེན་མེད་བྱམས་སོགས་བཞིན། འོ་དེ་འདྲ་གསུངས་ཡོད་པ་རེད། འོ་ལགས་སོ། ཐུགས་རྗེ་ཆེ།